ལྷན་རྒྱས་སྐུ་ཁམས་བཟང་། ད་ཐེངས་ང་ཚོ་མཉམ་དུ་ཆུ་བོ་གངས་ཀྱི་འབྱུང་ཁུངས་ཏེ་གངས་ཀྱི་ར་བས་བསྐོར་བའི་གདོང་དམར་བོད་པ་མཐོ་སྒང་གི་ས་ཁམས་ཆགས་སྟངས་ལ་རྒྱུས་ལོན་ཅུང་ཙམ་བྱ། དེ་ཡང་ཏུན་ཧོང་ཡིག་རྙིང་ལས་བོད་ཡར་ངོས་བཟུང་བ་ཚིག་སྟེ། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་གངས་ཀྱི་མགོ་བོ། རི་མཐོ། ས་བཙན། ཡར་བཟང་། མི་བཟང་ཞིང་དཔའ་རུ་སྐྱེས། ཆོས་བཟང་དུ་བྱས། རྟ་མགྱོགས་སུ་འཕེལ་བའི་གནས་ཞེས་བཀོད་པ་ལྟར། ང་རྒྱལ་ལ་མཚོན་ན་མཚོ་བོད་མཐོ་སྒང་ནི་མེད་དུ་མི་རུང་བའི་ས་གནས་ཁྱད་པར་ཅན་ཞིག་རེད་ལ། མཚོ་བོད་མཐོ་སྒང་གིས་ཀྲུང་གོ་ལྷོ་ནུབ་མཐའ་མཚམས་རིམ་བཟུང་ངང་སྲུང་ཡོད། མཚོ་བོད་མཐོ་སྒང་གི་ཤར་ནུབ་ཀྱི་རིང་ཚད་ལ་སྟོང་སྨི་2800་ཙམ་དང་། ལྷོ་བྱང་གི་ཞེང་ཚད་ལ་སྟོང་སྨི་1500་ཙམ་ཡོད་ཅིང་། སྤྱིའི་རྒྱ་ཁྱོན་ལ་སྟོང་སྨི་གྲུ་བཞི་མ་ཁྲི་250་ཙམ་ཡོད། འདིས་མཚོ་བོད་མཐོ་སྒང་ནི་རང་རྒྱལ་གྱི་ས་ཆ་རྒྱ་ཁྱོན་བཞི་ཆ་གཅིག་ལ་སླེབས་ཡོད་པ་མཚོན། རང་རྒྱལ་ནི་ཞིང་ལས་དང་འབྲོག་ལས་ལ་བརྟེན་ནས་མི་མང་མང་ཆེ་བ་དེ་ཕྱུག་པོར་འགྱུར་བ་ཡིན་ལ། ཞིང་ལས་དང་འབྲོག་ལས་འཕེལ་རྒྱས་ཀྱི་ཆེས་གལ་ཆེ་བའི་གནད་འགག་དེ་ནི་གནམ་གཤིས་ཡིན་པས། རྒྱ་མཚོའི་ངོས་ལས་མཚོ་འཕགས་མཐོ་ཚད་སྟོང་སྨི་4000་ལྷག་ཡོད་པའི་མཚོ་བོད་མཐོ་སྒང་གིས་གནམ་གཤིས་སྙོམས་སྒྲིག་བྱེད་རྒྱུར་ཕན་ནུས་གལ་ཆེན་ཐོན་ཡོད། སའི་གོ་ལ་སྟེང་གི་ཆུ་བོ་ཆེ་གྲས་གཉིས་ཏེ། རྨ་ཆུ་དང་འབྲི་ཆུ་གཉིས་ཀྱི་འབྱུང་ཁུངས་ཀྱང་མཚོ་བོད་མཐོ་སྒང་འདི་ཡིན་ཞིང་། མཚོ་བོད་མཐོ་སྒང་ལ་ཨེ་ཤ་ཡ་ཆུ་ལྕོག་ཞེས་ཀྱང་འབོད་སྲོལ་ཡོད་དེ། འདི་ནི་འབྲི་ཆུ་དང་རྨ་ཆུ། རྒྱལ་མོ་རྔུལ་ཆུ། རྫ་ཆུ་བཅས་ཀྱི་ཆུ་འགོ་ཡིན་པར་མ་ཟད། ད་དུང་སྨན་རྫས་སྣ་མང་དང་མདོ་དབུས་མཐོ་སྒང་ཁོ་ན་ལ་ཡོད་པའི་སྲོག་ཆགས་འདྲ་མིན། རྩི་ཤིང་སྣ་མང་། གཏེར་ཁའི་ཐོན་ཁུངས་ཕུན་སུམ་ཚོགས་པ་ཡི་འབྱུང་ཡུལ་ངོ་མ་དེའང་མདོ་དབུས་མཐོ་སྒང་འདི་ཡིན་པར་འདོད། དེ་ཡང་ང་ཚོ་མཚོ་བོད་མཐོ་སྒང་ལ་བརྗིད་ཉམས་ལྡན་པའི་གངས་རི་དང་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་། སྔོ་ལམ་ལམ་གྱི་མཚེའུ་སོགས་ཡོད་པས་ཡུལ་ལྗོངས་ཧ་ཅང་མཛེས་ཤིང་། འདིར་ཆུ་བོ་དང་མཚུངས་པའི་ལོ་རྒྱུས་རིང་ལ་བརྗིད་རྔམ་ལྡན་པ་ཡོད་ལ། སྒྱུ་རྩལ། ཆོས་ལུགས། སྲོལ་རྒྱུན་རིག་གནས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡང་ལྡན། རྒྱལ་ཕྱི་ནང་ཀུན་གྱི་ས་ཁམས་རིག་པ་བ་གྲགས་ཅན་ཚོས་ཀྱང་མཚོ་བོད་མཐོ་སྒང་ནི་རང་བྱུང་ཁམས་ཆེན་མོས་ཆེད་དུ་བཀོད་སྒྲིག་བྱས་པའི་ནོར་བུ་ཞིག་དང་འདྲ་ཅེས་བསྟོད་བསྔགས་གང་མང་བྱས་མྱོང་ཡོད།